དུ་ཊོ་རོན་ཊོ་ནང་ཡོད་པའི་གི་ཨ་ནི་སངས་རྒྱས་སྐྱབས་ལགས་ཨ་ནི་ཁོ་རང་བོད་དོན་ཐོག་ལ་ཡ་ད་ལས་དོན་མང་པོ་ཞེ་པོ་ཅིག་ལོ་མང་པོ་ཞེ་པོ་ཅིག་ལ་བལྟས་རེད། ཡིན་ནའི་ད་དེ་རིང་ད་ལྟ་ཕྱི་ཟླ་8པའི་གི་ནང་ལོགས་ལ་ཡ་ཨ་ནི་ཁོ་རང་ཝེན་ཀུ་ཝར་ནས་ཊོ་རོན་ཊོ་བར་དུ་ལ་ཡ་ཨ་ནི་ཀང་ག་རི་བའི་སའི་ཀལ་གྱི་ཐོག་ནས་བོད་དོན་གྱི་ཐོག་ལ་ཡ་ཨ་ནི་གསལ་བསྒྲགས་བྱེད་ཡས་ཀྱི་འདུག་ཟེར་ནས་ལས་འགུལ་གལ་ཆེན་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་རེས་དེ་སངས་རྒྱས་སྐྱབས་ལགས་དེ་ཕེབས་རོགས་གནང་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ཡ་ཨ་ནི་སངས་རྒྱས་སྐྱབས་ཀྱི་ལས་དོན་ལ་ཡ་རྒྱབ་སྐྱོར་མཚོན་དོན་གྱི་ཆེད་དུ་ལ་ཡ་ང་རང་ཚོ་དེ་ས་གནས་ལ་ཡོད་པའི་གི་ཨ་ནི་ཚོགས་པ། བུད་མེད་ཚོགས་པ་རེད། ད་ག་ནང་བཞིན་གྱི་དེ་ལ་ཡ་ད་ལྟ་གཞོན་ནུ་ཚོགས་པ་རེད། མདོ་ཁམས་ཆུ་བཞི་སྒང་དྲུག་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་པ་ཚང་མའི་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཁོ་རང་ལ་ཡ་ད་ད་རེས་དེ་མི་མང་ལ་ཡ་གསལ་བསྒྲགས་བྱས་པའི་གི་ཐོག་ནས་དེ་ལ་ཡ་ང་ཚོས་གི་ཨ་ནི་གདུང་སེམས་མཉམ་སྐྱེད་དང་ད་ག་ནང་བཞིན་གྱི་ཁོ་རང་དུ་ལས་གཞི་སྤེལ་བའི་སྐབས་ལ་ཡ་ལམ་ལྷོང་ཡོང་ཡ་དང་ཨ་ནི་ལམ་ཁ་ལ་ཡ་བར་ཆད་མ་ཡོང་གི་མཚོན་དོན་གྱི་ཆེད་དུ་ལ་ཡ་ཨ་ནི་ང་ཚོ་དེ་ཚོགས་པ་ཚང་མ་དུ་འཛོམས་ཨ་ནི་མི་མང་མདུན་ལ་ཡ་ཁོ་རང་ལ་ཡ་མཇལ་དར་ཞིག་དུ་སྒྲོན་ཡ་ཡིན། དེའི་ཞོར་ལ་ཡ་ཞུ་ཡས་ལ་ཡ་ད་བོད་པའི་གི་རྩ་དོན་འདི་ང་རང་ཚོ་བོད་པ་མི་རེ་ངོ་རེ་གི་ཨ་ནི་ལས་འགན་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་གཅིག་གི་མང་པོ་ཅིག་ལ་ཡ་ཨ་ནི་སོ་སོའི་སྤུ་གུ་ལྟ་དགོས་ཡས། ཕ་མ་ལྟ་དགོས་ཡས། ད་ག་ནང་བཞིན་གྱི་ལས་ཀ་ལ་འགྲོ་དགོས་ཡས་ཀྱི་འདི་འདྲས་ཀྱི་གནད་དོན་མང་པོ་ཅིག་གི་ཐོག་ནས་ཨ་ནི་གཅིག་གི་བོད་དོན་གྱི་ལས་འགུལ་དེ་གཅིག་ད་གཙུག་ཏུ་ཨ་ནི་ཕ་གི་ལ་ཡ་བྱེད་ཡ་ལ་ཡ་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ནའི་མང་པོ་ཅིག་གིས་དེ་ལ་ཡ་དོ་སྣང་བྱས་བྱས་གལ་ཆེན་པོ་བརྩིས་ནས་ཨ་ནི་ལས་འགུལ་ལ་ཡ་འདུག་བྱས་ནས་ལས་འགུལ་སྤེལ་མཁན་འདུག་བྱས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཁ་ཤས་ཀྱིས་ལས་འགུལ་སྤེལ་མཁན་ལ་ཡ་ཨ་ནི་གཅིག་གི་གདུང་སེམས་མཉམ་སྐྱེད་ཀྱི་མཉམ་ཞུགས་བྱེད་ཡས། ཨ་ནི་མཉམ་ཞུགས་བྱེད་ཡས་དེ་ཡས་གཅིག་ཁ་ཤས་ཀྱིས་ཕ་གི་ལ་ཡ་ཨ་ནི་གཅིག་གི་ཁོ་རང་ལ་ཡ་སློབ་གསོ་སྐྱོན་ཡས་དང་ཁོ་རང་ལ་ཡ་རྒྱབ་སྐྱོར་མཚོན་དོན་གྱི་ཨ་ནི་ཞལ་འདེབས་སྐྱོན་ཡས། ཨ་ནི་ཁ་ཤས་ཀྱིས་ཨ་ནི་ཁོ་རང་གི་ལས་དོན་བྱས་པ་དེ་ཡང་གཅིག་གི་སྤྱི་ཚོགས་དྲ་རྒྱའི་ནང་ལ་ཡ་ཁྱབ་བསྒྲགས་བྱེད་ཡས་དང་དེ་འདྲའི་ཐོག་ལ་ཡ་གང་ལྟར་ཨ་ནི་ཁོ་རང་གི་ལས་དོན་དེ་ང་ཚོ་ཚང་མའི་གི་བྱེད་དགོས་ཡས་ཀྱི་ལས་དོན་དེ་ཁོ་རང་གིས་ང་ཚོའི་སྐུ་ཚབ་མཚོན་བྱས་ལས་དོན་དེ་བྱེད་ཀྱི་ཡོད་སོང་ཙང་ངས་ཀྱི་ད་ལྟ་དེ་ས་གནས་ལ་ཡོད་པའི་གི་ཚོགས་པ་ཁག་རེད། ད་ག་ནང་བཞིན་གྱི་མི་མང་ཚང་མའི་གི་ཚབ་ཞུས་ཏེ་ཨ་ནི་སངས་རྒྱས་སྐྱབས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་ཨ་ནི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཚང་མའི་གི་ཨ་ནི་ཚབ་ཞུས་ཏེ་ད་ལྟ་ང་ཚོ་དེ་སྤྱི་མཐུན་ཚོགས་པའི་རྒྱུན་ལས་ངོས་ནས་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་གཅིག་གི་ད་ཁོ་རང་གི་རྒྱབ་སྐྱོར་མཚོན་དོན་ལ་ཡ་གཅིག་ཕ་གིར་ང་ཚོས་གི་ཨ་ནི་དཔལ་འབྱོར་གྱི་ཐོག་ནས་གང་ཐུབ་ཐུབ་ཅིག་རོགས་པ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ནའི་གངས་ལྗོངས་ཆོས་ལྡན་གླིང་འདི་ད་ལྟ་དེབ་སྐྱེལ་གྱི་ཚོགས་པ་ཡིན་དུས་ཙམ་པ་ལ་ཡ་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཡ་འདི་འདྲས་ཅིག་དངུལ་བཏང་ཡ་འདི་འདྲས་བྱེད་ཆོག་གི་ཡོད་མ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོས་ནས་ཨ་ནི་ཅིག་གི་ད་གཏོང་མིན་ཙམ་གྱི་ཨ་ནི་དེ་རྒྱུན་ལས་ཚང་མའི་གི་མོས་མཐུན་ཡོད་པའི་ཐོག་ནས་ཁོ་རང་ལ་ཡ་སྒོར་མོ་500་ཅིག་འདུག་བྱས་ནས་ཕུལ་ཡ་ཡིན། ཨ་ནི་འདི་ཁོ་རང་དེ་ཕེབས་རོགས་གནང་། མཇལ་དར་ཅིག་དང་ཨ་ནི་ཁོ་རང་སྒོར་མོ་500་འདུག་བཞེས་རོགས་གནང་ཞུ་ཡ་ཡིན། འདི་ཚོགས་པ་ཁག་ཚོ་མཇལ་དར་གནང་རོགས་གནང་ཞུ་ཡ་ཡིན། འདིའི་ཞོར་ལ་ཡ་ད་འདི་མི་མང་ངོས་ནས་འདི་ཁོ་རང་ལ་ཡ་གཅིག་གི་མཇལ་དར་སྒྲོན་ཡ་དང་དེ་འདྲས་ཞལ་འདེབས་གནང་མཁན་ཡོད་པ་ཡིན་ན། ཁོ་རང་ལ་ཡ་ད་ལྟ་དེ་དངུལ་ཕུལ་ན་ཕ་གིར་ཞལ་འདེབས་རྒྱག་ཡ་གི་ཅོག་ཙེ་ཞིག་འདུག་བཙུགས་ཤག་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ལ་ཡང་ཨི་ཊ་རན་སི་ཕར་བཏང་མཁན་ཡོད་པ་ཡིན་ན། ཁོ་རང་ལ་ཡ་ཨི་ཊ་རན་སི་ཕར་བཏང་ཡ་འདུག་ད་ག་ནང་བཞིན་གྱི་ཨ་ནི་གོ་ཕན་གྱི་ཁོ་རང་གི་འདུག་བྱས་ནས་ལས་དོན་ཐོག་ལ་ཡ་འགྲོ་སོང་བཏང་ཡ་གི་གོ་ཕན་གྱི་ཨ་ཀའུན་ཊི་ཅིག་འདུག་ཕྱེ་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་དངུལ་ཞལ་འདེབས་གནང་མཁན་ཡོད་པ་ཡིན་ན་འདི་འདྲ་ཞིག་གནང་ཡ་འདུག་ད་ག་ནང་བཞིན་ཡང་འདི་ནས་ད་འདི་ཅིག་གི་སྒོར་མོ་50་འདི་འདྲས་ཞལ་འདེབས་གནང་མཁན་ཡོད་པ་ཡིན་ན་ད་འདི་མི་གཅིག་གཉིས་ཅིག་འདུག་ཟེར་ནས་འདི་གཡོན་ལ་ཡ་སྐོར་ར་རྒྱག་ཡ་རེད་ཤག་འདི་ལ་ཡ་གནང་རོགས་གནང་ཟེར་ནས་ཞུ་ཡས་དང་། དེ་ནས་མི་འབོར་ཞིབ་བཤེར་གྱི་ཆེད་དུ་ལ་ཡ་ད་ལྟ་ཕོམ་ཤོག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་རྒྱབ་དེ་ལ་ཡ་ད་ལྟ་ང་ཚོ་ཅོག་ཙེ་ཅིག་གྲ་སྒྲིག་བྱས་ཡོད། དེ་ལ་ཡ་མི་འབོར་ཞིབ་བཤེར་གྱི་ཕོམ་ཤོག་བཞེས་ག་ཕེབས་རོགས་གནང་ཞེས་ནས་ཞུ་ཡས་དང་། ཨ་ནི་ཡང་ཕོམ་ཤོག་རྒྱག་ཡས་ལ་ཡ་ཕྱག་རོགས་དགོས་ཀྱི་ཡོད་ན་ཕ་གིར་ཅོག་ཙེ་ཅིག་རྒྱག་ཡོད། དེ་ལ་ཡ་ཕེབས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། བསོད་ནམས་ཆོས་ལྡན་ལགས། ཀི་པི་ལགས་མཇལ་དར་གཡོག་ཡིན་ན་མཇལ་དར་གཡོག་ག་ཕེབས་རོགས་གནང་། གསུང་རོགས་གནང་། ང་ཚོ་པར་རྒྱག་སྲིད་ཀྱི་འདུག་མཇལ་དར་གཡོག་མཁན་ཡོད་ན་ཡང་མཇལ་དར་གཡོག་ག་ཕེབས་རོགས་གནང་། ཚོགས་པ་སྤྱི་འཐུས་ཁག་ཚང་མ་མཉམ་དུ་པར་རྒྱག་ཨོ་ཡ། བུད་མེད་ལྷན་ཚོགས་བྱུང་སོང་། བུད་མེད་ལྷན་ཚོགས་བྱས། མདོ་ཁམས་ཆུ་བཞི་སྒང་དྲུག་བྱས། བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་ས་གནས་གཞོན་ནུ་ལྷན་ཚོགས། མི་མང་ཚོ་ཡོང་གི་ཡོད་ལ་ནི་གསལ་བསྒྲགས་བྱས་ན། མི་མང་ཚོ་མཇལ་དར་ཕུལ་གི་ཡིན་ན། མི་མང་ལྷན་རྒྱས། ཨ་ནི་སངས་རྒྱས་སྐྱབས་ལ་མཇལ་དར་ཕུལ་མཁན་འདྲ་ཡོད་ན། ཐུགས་རྗེ་ལེགས་འབུལ་ཕུལ་མཁན་འདྲ་ཡོད་ན་ད་ལྟ་ཕེབས་རོགས་གྱིས་ཟེར་གི་འདུག་དེ་ནས་ད་ལྟ་སངས་རྒྱས་སྐྱབས་ལགས་ཐོན་ཏེ། ཨ་ནི་ད་རིང་གཟའ་སྤེན་པ་ལ་ཡ། Toronto Pearson Airport ནས་ཁོ་རང་གནམ་གྲུ་དེ་ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ་ལ་རེད་ཤག་ཁོ་རང་ཆུ་ཚོད་6་པ་ལ་ཡ་གནམ་ཐང་ལ་ཡ་འདུག་བྱས་ནས་ཡང་མི་མང་ཕེབས་འདོད་ཡོད་པ་ཡིན་ན། ཨ་ནི་ཁོ་རང་ལ་ཡ་ཕེབས་སྐྱེལ་ཞུ་ག་ཕེབས་མཁན་ཡོད་ན། མི་མང་ཆུ་ཚོད་6་པ་ལ་ཡ་ཁོ་རང་འདུག་བྱས་ནས་གནམ་ཐང་ལ་ཡ་ཕེབས་སྐྱེལ་ཞུ་ག་ཕེབས་མཁན་ཡོད་ན་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རེས་དེ་མ་ཕེབས་མཁན་དེ་འདྲས་ཡང་ཁོ་རང་ལ་ཡ་རྒྱབ་སྐྱོར་གྱི་མཚོན་དོན་གྱི་དེ་འདྲས་རྒྱབ་སྐྱོར་གནང་མཁན་ཡོད་ན། ཨ་ནི་ཕར་ཚུར་ལྗགས་ལན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཡ། ཡ། ཨོ་ཡ། ད་ལྟ་གལ་སྲིད་ཁྱེད་རང་ཚོ་གིས་ཡང་སངས་རྒྱས་སྐྱབས་ལ་ཞལ་འདེབས་གནང་ཡ་དང་དེ་འདྲས་ཡིན་པ་ར་ཅིག་ཡིན་ན། སངས་རྒྱས་སྐྱབས་ཀྱི་ངོ་དེབ་སྒང་ལ་ཡོད་རེད། ངའི་ངོ་དེབ་སྒང་ལ་ཡོད། ངའི་ངོ་དེབ་སྒང་ལ་ཤེར་བྱས་ཡོད་རོ། དེ་ཡིན་དུས་ཙམ་པ་ལ་ཉི་མ་གཉིས་བྱས་ལ་ཡ་ཡ། ཟེལ་ཨ་རི་ནས། རེད། རྣམ་པ་ཚོ་ད་ད་ལྟ་གཟིགས་ཞུ་བ་དེ་སངས་རྒྱས་སྐྱབས་ལགས་ད་དེ་རིང་ཉི་མ་གཞུག་ཤོས་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ལྟ་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གསུངས་པ་ནང་བཞིན་བྱས་བྱས། གཟའ་སྤེན་པའི་ཞོགས་ཀས་འདི་ནས་ཕར་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ཝན་ཀུ་ཝར་ནས་ཊོ་རོན་ཊོ་བར་དུ་ལ་ཨ་ནི་རྐང་འཁོར་བརྒྱུད་བྱས་ཁེ་ན་ཌ་རྒྱལ་ཡོངས་ལ་བོད་དོན་ལས་འགུལ་གྱི་ལས་གཞི་ཞིག་སྤེལ་གར་ཕེབས་ཀྱི་ཡོད་རེད། འདི་ཡིན་པ་སོང་ཙང་ད་དེ་རིང་སྒོར་གཞས་ཐང་ག་དེ་ཡ་ཉི་མ་གཞུག་ཤོས་ཆགས་བསྡད་ཤག་རྣམ་པ་ཚོ་ཡང་འབྲེལ་བ་གནང་འདོད་ཡོད་པ་ན་སངས་རྒྱས་སྐྱབས་ལ་ཐད་ཀར་འབྲེལ་བ་གནང་རོགས་གནང་ཟེར་ཞིག་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི་དེ་རིང་གི་ཐད་གཏོང་འདི་འདིར་མཚམས་བཞག་གི་ཡིན། རྣམ་པ་ཚོ་ངེས་པར་དུ་སངས་རྒྱས་སྐྱབས་ལགས་ཀྱི་ངོ་དེབ་དེ་བརྒྱུད་སྐུལ་གནང་ཡ། ད་ལྟ་དེ་སྒོར་གཞས་ཐང་ག་རང་ལ་ང་ཚོས་ཀྱི་ཞལ་འདེབས་ཁང་ཞིག་བཟོས་ཡོད། ཨ་ནི་རེས་གཟའ་ལྷག་པ་ནམ་ཡིན་ལ། རེས་གཟའ་ལྷག་པ་ནམ་ཡིན་ལ་ང་ཚོ་དེར་བཅར་གྱི་ཡིན། ཨ་ནི་སྤྱི་ཟླ་8་པའི་ད་དེ་རིང་ཏ་རིག་13་ཉིན་མོ་དེ་ཕར་ཆིབས་བསྒྱུར་གནང་གི་ཡོད་རེད། དེ་ནས་ད་ཉི་མ་གསུམ་བཞི་ཅིག་རྐང་འཁོར་ཉོ་ཡ་དང་ཙག་གི་ཙིག་གི་ཉོ་ཡ་དེ་འདྲ་བྱས་བྱས། དེ་ནས་ད་ཝན་ཀུ་ཝར་བརྒྱུད་བྱས་ཀལ་ག་རི་ཕྱིན། འདི་འདྲ་འདི་བྱེད་དགོས། ད་ཉི་མ་ཧ་ལམ་རྩིས་རྒྱག་དུས་ཟླ་བ་གཉིས་གསུམ་ཅིག་འགོར་མ་ཡོང་བསམ་གྱི་འདུག་འདི་ཡིན་པ་སོང་ཙང་རྣམ་པ་ཚོ་ཡང་ཞལ་འདེབས་ས་གནས་ཊོ་རོན་ཊོ་ནང་ཡོད་པའི་དངུལ་རྐྱང་ཕུལ་ཡས་ཀྱི་ཞལ་འདེབས་གནང་འདོད་ཡོད་པ་ཡིན་ན། ང་སེང་ལྡེང་ཀུན་དགའ་ཡིན། ངའི་མཉམ་དུ་ལ་ང་ཚོ་ལྷག་དཀར་གྱི་ཚོགས་མི་ཨ་ཅག་ཟླ་བ་ལགས་ཡོད་རེད། ད་ག་ནང་བཞིན་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལགས་ཡོད་རེད། ཨ་ནི་ང་ཚོ་ཡེ་ཤེས་ཡེ་ཤེས་ལགས་ཡོད། དེ་བྱས་བྱས་ཨ་ནི་དེ་ལྷག་དཀར་བཅར་གྱི་ཡིན། རྣམ་པ་ཚོ་ཡང་ཞལ་འདེབས་གནང་གི་ཡོད་ན་དེ་གནང་རོགས་གནང་། ད་ག་ནང་བཞིན་གྱི་ཨི་ཊ་རན་སི་ཕར་ཐོག་ནས་གནང་གི་ཡོད་ན་སངས་རྒྱས་སྐྱབས་ལགས་ངོ་དེབ་བརྒྱུད་བྱས་ཕེབས་རོགས་གནང་། ཨ་ནི་ཡང་ཕྱི་རྒྱལ་ཁག་ལ་བཞུགས་མཁན། ཁེ་ན་ཌ། རྒྱལ་ཁབ་ཁེ་ན་ཌ་ཕྱི་ལོགས་ལ་བཞུགས་གདན་འཇགས་མཁན་དེ་འདྲ་ཡོད་པ་ཡིན་ན། ངེས་པར་དུ་གོ་ཕན་ཅིག་བཟོས་ཡོད། འདིའི་ཐོག་ནས་གནང་རོགས་གནང་། འདིའི་ཐོག་ནས་ད་ག་ནང་བཞིན་གྱི་སངས་རྒྱས་སྐྱབས་ལགས་ཀྱི་ད་ངོ་དེབ་བརྒྱུད་བྱས་ཏན་ཏན་ཐད་གཏོང་ཕུལ་གྱི་རེད། ས་ཁུལ་ག་བ་ག་བ་སླེབས་ཡོད་མེད། ཨ་ནི་བོད་དོན་ལས་འགུལ་འདི་ག་སོ་རེད། དྲ་རྒྱའི་བོད་དོན་ལས་འགུལ་འཐབ་རྩོད་འདི་ག་འདྲས་འགྲོ་གི་འདུག་ཚང་མ་གནང་གི་རེད་གསུངས་གི་འདུག་ཨ་ཅག་ཟླ་བ་ལགས་གཅིག་གསུང་ཡ་ཡོད་པ་འདྲ་ཡོད་རེད། ལའང་ཟླ་བ་གསུམ་རེད། ད་ཟླ་བ་གཉིས་གསུམ་ཅིག་འགྲོ་གི་རེད། ད་གནམ་གཤིས་གྲང་པོ་དེ་མ་ཆགས་བར་དུ། དེ་ཡིན་པ་སོང་ཙང་ད་ངས་ཀྱི་འདུག་བྱས་བྱས་ད་རྣམ་པ་ཚོ་མང་པོ་ཅིག་གིས་སངས་རྒྱས་སྐྱབས་ལགས་ཀྱི་ལས་འགུལ་ད་ལོའི་ལས་འགུལ་གཉིས་པ་ཆགས་འགྲོ་གི་ཡོད་རེད། ཁ་སང་ཨོ་ཊོ་བ་འདུག་ཆིབས་བསྒྱུར་གནང་བྱས། ད་དེ་ཡིན་པ་སོང་ཙང་ད་ཁེ་ན་ཌ་རྒྱལ་ཡོངས་ཀྱི་ལས་འགུལ་དེ་དེ་རིང་དང་པོ་ཆགས་འགྲོ་གི་ཡོད་པ་སོང་ཙང་། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་ཁོ་རང་གི་ངོ་དེབ་བརྒྱུད་ཅིག་གཟིགས་གཟིགས་པོ་གནང་རོགས་གནང་། བརྒྱུད་སྐུལ་གང་མང་མང་གནང་རོགས་གནང་ཅེས་ཅེས་ཞུ་གི་ཡོད། འོ་འདུག་བྱས་བྱས་ད་དེ་རིང་གི་ཐད་གཏོང་འདི་ཧ་ལམ་དེ་མཚམས་བཞག་ཡ་ཡིན་པ་འདྲ། ཨ་ནི་སངས་རྒྱས་སྐྱབས་ལགས་ཕེབས་ལམ་ལ་ལྕགས་པོ་ཡོང་ཡ་དང་ལམ་ལྷོང་ཡོང་ཡ་དང་། ཁོ་རང་གི་ལུས་ངག་ཡིད་གསུམ་ཆ་ཐོག་ནས་ད་བོད་ཀྱི་མི་རིགས་དོན་དག་ལ་ལས་འགུལ་འདུག་བསམ་གྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་ཚོ་དགོས་ཡ་ད་ག་རང་རེད། དམིགས་བསལ་ཁེ་ན་ཌ་རྒྱལ་རྒྱུད་ནང་ལོགས་ལ་བཞུགས་གདན་འཇགས་ཀྱི་ད་ཨ་རི་ཁག་ལ་ཨ་རི་ཁོ་རང་ཚོ་ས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 ོ་གི་ཏན་ཏན་ བོད་མི་རིགས་ཀྱི་དོན་དག་ལ་ད་གོམ་བགྲོད་ཐེབས་མཁན་རྐང་འཁོར་བཏང་ནས་ཕེབས་མཁན་མང་པོ་ཞེ་དྲག་ཡོད་རེད། ཨ་ནི་ད་ག་ནང་བཞིན་ཡོ་རོབ་ཨོ་སི་ཀྲོ་ལི་ཡ་རྒྱ་གར་རྣམ་པ་ཚང་མ་འདི་འདྲ་ཡོད་རེད་བསམ་གྱི་འདུག་དེ་ཡིན་པ་སོང་ཙང་། དེ་ཡིན་པ་སོང་ཙང་ཨ་ནི། ང་ཡིན་ནའི་འདུག་ཕེབས་སྒུག་ཞུ་གི་ཡོད། ད་ཁོ་རང་ལམ་ལྷོང་ཡོང་ཡའི་དོན་དག་ལ་འོ་དེ་འདྲ་ཞིག་ཞུས་ཆོག་པ་ཅིག་ད་ངེད་ཀྱི་ཐད་གཏོང་དེ་དེ་རིང་དེ། ལྷག་དཀར་རེས་གཟའ་ལྷག་པ་ཕྱི་ཟླ་8པའི་ཕྱི་ཚེས་10། ཕྱི་ལོ་2022ཉིན་མོ་དེ་ངས་དེ་མཚམས་བཞག་གི་ཡིན། དེ་རིང་ཐད་གཏོང་དེ་ངས་སངས་རྒྱས་སྐྱབས་ལ་ངོ་དེབ་བརྒྱུད་ཀྱི་ཕུལ་མཁན་དེ་ངའི་མིང་སེང་ལྡེང་ཀུན་དགའ་ཡིན། རིམ་པས་རྣམ་པ་ཚོ་བཀའ་མོལ་ཞུས་ཆོག་པ་ཅིག་ཐུགས་སྨོན་སྐྱབས་འཇུག་ཡོད་པ་བྱུང་། འོ་ཡ་བཀྲ་ཤིས་བདེ་ལེགས།